བོད་ཀྱི་སྨན་པ་གྲགས་ཅན་ཡེ་ཤེས་རྡོ་རྗེ་ནི་ཕྱི་ལོ་1933ལོར་སི་ཁྲོན་ཞིང་ཆེན་དཀར་མཛེས་རྫོང་དུ་སྐུ་འཁྲུངས། དགུང་ལོ་7ནས་བཟུང་དཀར་མཛེས་སྤང་རི་སྣ་དང་ལྷ་སའི་མཁྱེན་རབ་ནོར་བུ་སོགས་སྐྱེས་ཆེན་མང་པོའི་ཞབས་ལ་གཏུགས་ནས་བོད་ཀྱི་གསོ་བ་རིག་པ་ལ་སློབ་སྦྱོང་གནང་། དེ་ཡང་སྨན་པ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཆུང་དུས་སུ་རང་གི་དགེ་རྒན་མདུན་ནས་མ་ཤི་བར་དུ་ནད་པ་ལྟ་རྒྱུའི་དམ་བཅའ་གནང་བ་བཞིན། དེང་སང་དགུང་ལོ་90ལ་ཉེ་ན་ཡང་སྔར་བཞིན་ནད་པ་ལྟ་བཞིན་ཡོད། འོ་ན་བོད་སྨན་རྒན་པ་ཞིག་གིས་འདི་ལྟར་རྒྱུན་འཁྱོངས་བྱེད་པའི་སྙིང་སྟོབས་དང་ཀུན་སློང་དེ་གང་ནས་བྱུང་བ་ཡིན་ནམ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཁམས་དཀར་མཛེས་རྫོང་ཡེ་ཤེས་རྡོ་རྗེའི་བོད་སྨན་ཁང་དུ་སོང་ནས་བོད་སྨན་རྒན་པ་ཡེ་ཤེས་རྡོ་རྗེ་ལགས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་སྨན་པ་ཡེ་ཤེས་རྡོ་རྗེ་གི་བོད་སྨན་ཁང་གི་ནང་དུ་ཡོད། ད་དེ་རིང་ང་ཚོས་དཀར་མཛེས་ས་ཆ་ལ་མིང་དུ་གྲགས་པའི་སྨན་པ་རྒན་པ་ཡེ་ཤེས་རྡོ་རྗེ་ལགས་དང་མཉམ་དུ་བཅར་འདྲི་ཞིག་བཟོ་གི་ཡིན། སྨན་པ་ལགས་བཀྲ་ཤིས་བདེ་ལེགས། ཨ་ཡ། གལ་གཙོ་བོ་ཞིག་པའི་ཚོ་ལོ་ཚོ་ནུ་མ་ལོ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལོ་དགུང་ལོ་ག་ཚོད་རེད་ག། 87། 87། 87། རེད་རེད་རེད། ད་ལ་ཟེར་ན་91རེད། ཨ་རེད། བོད་ཀྱི་བརྩིས་ན་91རེད་གོ་ལ་རེད། རེད། ཡ། ད་ལ་ཟེར་ན་རེད། ཡ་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 ཡ། ད་ལྟ་རེད། ད་ལྟ་རེད། དེ་ནས་ད་དེ་རིང་སང་ཉིན་ལ་ད་རེས་ནད་པ་ཚོ་ལྟ་འདུག་ཤིང་ག། ནད་པ་ལྟ་ཤེས། ལྟ་ཐུབ་འདུག། ནད་པ་ད་ཨ་རི་མ་ལྟ་ལ་ཚེ་རུ་ཤེས་ཀྱི་ཐད་ཀྱི་དེ་ཨ་རི་མ་ར། དེ་ཚོ་དེ་ང་ནི་གཉིས་ལྟ་སྐད་ཀྱི་པུ་རུ་ན་ཀླུ་ཟུར་ཚེ་རུ་བསྟན་ཚིག་པའི་རེད་རེད། དེ་ཀ་རེ་དེ་ལ་བརྟེན་ནས་ཨ་རི་མ་ར་ཟ། ལོ་རྒྱུས་ཟོ་ཨ་རི་མ་ར་ཁུ་རུ་ཨ་རེ་ཀ་ནོ་ཟ་འདྲ། དེ་ཐད་ཤེས་བཞིན་ཆ་མང་ག་དེ་རེད། རེད་རེད་རེད། དེ་ཤེས་བཞིན་དེ་ནི་ཨ་རི་མ་ར་ནད་པ་དེ་ཨ་རི་མ་ར་ལྟ། དེ་རེད་དེ་རེད་དེ་རེད། ཆུ་རག་ཁུ་རག་ཟོ་ཨ་རི་མ་ར་ལས་ཤོག། རེད་རེད་རེད། ད་སྔ་མ་ལ་ཟེར་ལ། ཁྱེད་ཀྱི་ཟེར་ད། ནད་ལྟ་རྒྱུ་དེ་ད་སང་ཉིན་ཁོ་རུ་ད་མི་ནད་ལྟ་མི་ཐུབ་ནི་མི་སྲིད་ཁོ་ཅིག་ལྟ་དགོས་ལ་ཟེར། ད་དེ་ཁོ་རུ་ང་ཤི་མ་འགྲོ་པ་ལ་ནད་པ་ལ་ལྟ་རྒྱུ་དེ་ཁོ་གི་ལས་འགན་ཡིན། ཁྱེད་དེ་གི་རེ་བ་ཡིན་ཟེར་དེ་འདྲ་གསུངས་མྱོང་ལ་དེ་ངོ་མ་ཨ་རེད། དེ་ངོ་མ་ཡིན། ཡ། དེ་ང་རུ་བ་ཚེ་ཁོ་རུ་ང་ལ། ངས་ད་ངས་སྨན་པ་ཐག་ཆོད་ཟེར་རེད་ས་རེད་རེད། དེ་ང་རུ་ཤེས་བཞིན་དུ་ཤེས་རེད་དེ། དེ་ནས་ནད་པ་དེར་ཕན་ཐོགས་ཟེར་ཨ་མ་གི་ལྟ། རུ་ཨ་རུ་མ་རུ་སྨན་ཡིན་ན་ཨ་རུ་མ་ལྟ། དེ་ནད་པ་ལ་ལྟ་ལོས་རེད་སྐད་ཆ་འདི་ངས་སྤེལ་ན། དེ་ནས་ནད་པ་གི་རེ་བ་ས་ལ་བཏབ་པ་མཐོང་བ་ཆུ་ལ་བཏབ་པ་རེ་བ་ས་ལ་བཏབ་གྲང་ངོ་ལ་བཏབ་པ་ཟེར། གཙོ་བོ་བརྟག་དཔྱད་དེ་གསལ་བཟོ་ག་ནི་རེད། རེད་དེ་ཨ་རུ་མ་རུ་བཟོ་ནས་ནད་པ་ཨ་རུ་མ་རུ་ལྟ་བ་བཟོ། དེ་རེད་དེ་རེད། སྨན་ཡིན་ན་ཨ་རུ་མ་རུ་ཆུ་རག་ཁུ་རག་ཨ་རུ་མ་ལས་ཤི་ཡོད། རེད་རེད་རེད། དེ་ནས་བལྟས་པ་ཚེ་སྐུ་ཞབས་ནག་ཚོ་བཀའ་དྲིན་ཆེ་མི་ལ་པེ་ཅིང་གི་ཁུ་རུ་བློ་དབང་ཟེར་སྐད་འཕྲིན་ཡོད། དེ་གི་རོགས་པ་བཟོ་ནས་གི་དེ་ནས་ཚོགས་གཙོ་ལ་སྨན་དེ་རོགས་པ་ཉོ་ཟེར་དུ་ལ་རོགས་པ་བཟོ་རུ་བཟོ་དང་། དེ་རེད་དེ་རེད། བཀའ་དྲིན་ཆེ། རེད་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 རེད། དེ་གི་སྨན་ཉོ་ཟེར་རེད། དེ་ནས་ཁྲི་ཆ་ཉོ་ཟེར་དུ་ལ་རོགས་པ་བཟོ་དང་། དེ་རེད་དེ་རེད། དེ་གི་བཀའ་དྲིན་ཆེན་པོ་སྤྲོ་ཟེར་ཞིག། རེད་རེད་རེད། དེ་ལ་བརྟེན་ནས་རོགས་པ་ཤེས་ཡིན་དེ་ཡིན་དང་ཨ་རུ་མ་རུ་ནད་པ་ལྟ། རུ་གི་ཤེས་བཞིན་དུ་རུ་ཨ་རུ་མ་ལྟ་རུ་གི་མི་ཤེས་བཞིན་དུ། གཞན་པ་ལ་དེ་ནི་ཁྲིད། རྒྱབ་ཁ་རིན་མེད་ཡིན་ནོ་རེད་འདོ་རེད། དེ་ཐོན་འདྲ་རེད་རེད་ཅི་པ་ལ་ཁུ་རུ་མི་སུ་ཡིན་ཨ་རེ་རུ་མི་ཐེ་བཞིན་དུ་དེ་རེད་དེ་རེད་དེ་རེད། ཨ་རུ་ལྟ་ཐེ་བཞིན་དུ་ཁྱོད་རུ་ལྟ་ཁྱོད་རུ་ལྟ་མི་ཐེ་བཞིན་དུ་ཡོང་སྨན་ཁུང་གཞན་པ་ལ་སོང་ཟེར། རེད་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 རེད། ཏག་ཏག་རེད། དེ་གཙོ་ཆེ་ནད་པ་ལ་དགའ་བཟོ་ཡོད་དེ་ང་རུ་གི་གཙང་མ་རྣམ་དག་ཡིན། དེ་རེད་དེ་རེད་དེ་རེད། ཁ་དྲོ་ལོ་ཅག་ཧོད་ཀྱི་ནད་པ་དེ་ནས་ཨ་རུ་མ་རུ་ལྟ་རུ་ཟིན་ཨ་རེད། དེ་ང་གཅིག་ནི་ལོ་མཐོན་པོ་རེད་ཚར་རེད། དེ་ཨ་རུ་མ་རུ་དེ་ནས་ན་ཤུ་ནི་དེ་ང་ཆུ་བོ་རེད་རེད། དེ་རེད་དེ་རེད། དེ་ནས་རྒྱ་སུ་ཤུ་ན་ལ་ཉིན་རེ་རེ་ལ་ཨ་རུ་མ་རུ་ཨ་ཅིག་ནད་པ་ལྟ་ནས་ཚ་ར་མ་བཟོ། ནས་ཚ་ར་བཟོ་ན་ཡོང་མ་རེད་རེད། རེད་རེད། དེ་ཁྱེད་ལ་ཨ་རུ་མ་རུ་ཏི། རེད་རེད། ངས་ཐེ་ཞིག་ངས་དེ་ལྟ་ངས་མི་ཐེ་ཞིག་དེ་ངོས་ཀྱི་ག་ནས་ཕན་ལ་དེ་ཨ་རུ་མ་ལྟ། དེ་ནས་ཁྱེད་ཀྱི་སྐུ་སྲོག་དེ་ལ་བཟོ་ཤེས་ཡོད། ད་ད་རེད། ད་ད་ཚང་མ་སོ་ལོ་སྨན་པ་བཟོ་ན་ལོ་ཅི་ཟེར་རེད་ཚ་ཚ། བས་ད་ནི་ལོ་65མ་ཤེས་རེད་ཚ། ད་དཔེར་ན་ང་སྨན་བཅོས་བཅོས་ད་ནི་ལོ་65། སྔོན་མ་ང་རེ་ད་ནི་ལ་ང་ཅག་ང་རེ་ནི་མ་ཚ་སྨན་པ་འགོ་བཙུགས་ཡ་ལྟ་ལེར། ཕྱི་ལོ་1956ལོ་ནས། 56ལོ་ནས། དེ་ནི་བཟོ་ནི་ལ་དེ་ནི་58ལོ་ལ་དེ་ནི་ཉ་ཧོ་ཏྲེ་སུ་དཀར་མཛེས་འཛུལ་ཚུགས་པ་ཉ་ཧོ་ཏྲེ་སུ་བཟོ་བཙུགས་ལེར་སྨན་པ་རྩ་བ་བཙུགས་ལ་ཡི་གེ་དེ་ང་ལ་བཙུགས་ལེར། དེ་ལྟས་ང་བཙུགས་ནི་འཛོལ། དེ་ནི་ང་58ལོ་བཙུགས་ལོ་རི་བཟང་པོ་59ལོ་ལ་འཛོལ་ལེར་ང་གཉིས་ཀ་མི་ན། ནད་ཁང་ནང་ལ། རེད། དེ་ནང་ལ། རེད། དེ་ནས། ད་ང་ཚོ་ཆུང་ཆུང་སྐབས་སུ་ལ་སྨན་པ་བློ་གྲོས་བཟང་པོ་དང་སྨན་པ་ཡེ་ཤེས་རྡོ་རྗེ་ཚོ་སྤྲོ་མོ་གོ་མྱོང་གོ། ད་ང་ཚོ་སྔོན་མ་དཀར་མཛེས་འདུག་དེ་ར། ང་གཉིས་ཨ་རུ་མ་རུ་ཟ་ཁུ་རུ་བ་ཡི་ཡི་ཏེ་ཆུ་བོ་རེད་རེད། ཤི་རི་ཆུ་བོ་རེད་རེད། ཡ། དེ་ང་གཉིས་ཁྱེད་ར་ཁུ་ར་ཟ་རུ་མ་ལྟ། དེ་ནང་ན་ཟེར་གི་དེ་ནས་རྒྱ་སྨན་དུ་རྩྭ་སྨན་ཤིང་སྨན་ཟ་དེ་བོད་སྨན་ཟ་དེ་ཡོད་ལ་རེད། རེད་རེད། རྒྱ་ཁོག་གི་ཚུལ་ལ་རེད་རེད། དེ་ཉང་ཧོ་བྲེ་སེར་ཟེར་ལ་རེད། ཡ། རེད་དེ་ལ་རུ་ལྟ་ང་ལོ་25་མཉམ་དུ་ལྟ་ལ། ལོ་25་སྨན་པ་བློ་གྲོས་བཟང་པོ་དང་མཉམ་པོ་ལོ་25། ཨོ། 25་ལ། ཡ། རེད། དེ་རུ་མ་རུ་ཟ། དེ་ནས་ཁོ་རང་ལོ་84་ལོ་ལ་དགོངས་པ་རྫོགས། ཡ་འདི་84་ལོ་ལ་དགོངས་པ་རྫོགས་ལ། ཡ། དེ་བར་དུ་ང་རུ་ལྟ་ད་དེ་ཚོ་ལ་ཁོ་རང་དགོངས་པ་རྫོགས་ལོ་ཕལ་ཆེར་40་རེད་ཚར། རེད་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 རེད། དུ་ལ་སེ་རེད་ཚར། རེད་རེད་རེད། དེ་ཚེ་ལ་ཨ་རུ་མ་ལ་ཐེ་ཤི་ཤི་དེ་ཨ་རུ་མ་ལ། རེད་རེད་རེད། ད་དེ་ཤི་ཡོད་རེད། ད་ལྟ་རེད། ད་ལས་སླ་པོ་མ་རེད་ད། སྨན་པ་ལོ་65་ལ་ཅོ་ཅོ་ད་ནད་པ་ལ་ད་ཉིན་རེ་ལ་ནད་པ་ཅི་ཟེར་ལྟ་ཐུབ་ཀྱི་རེད། ཉིན་རེ་ལ་ནད་པ་མུའུ་རེ་ལ་110 15 20། ཉི་མ་རེ་རེ་ལ། ཨོ། ད་ཉིན་རེ་ལ་50 60། ད་དེ་ན་ཟེར་རེད། རེད་རེད་རེད་རེད། དེ་ན་མང་པོ་སྤྲོ་མོ་རེད་གོ་ད། ངོ་མ་རེད་ད་ཉི་མ་རེ་རེ་ལ། རེད། གཙོ་བོ་ལ་ལྟ་རྩ་ལ་ལྟ་གི་རེད། དེ་ནས་ཆུ་ཏོག་ལ་ལྟ་དེ་གཙོ་བོ་ཅི་ལྟ་གི་རེད། དེ་ངོས་ཀྱི་ཁུ་ལུ་གསོ་བ་རིག་པ་ནང་ལ། སྨན་པ་ལ་ལྟ་རྒྱུ་ལག་རྩ་ལ་ལྟ་རྒྱུ་གཅིག་གཙོ་ཆུ་ལ་ལྟ་རྒྱུ་གཉིས། ཨོ་རེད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 ། དེ་ནས་དེ་རིང་རྩ་ལྟ་ཆུ་ཏོག་ལ་ལྟ་འོ་དེ་ཆུ་ཏོག་གཅིག་ན་རེད་སོ་བཙོག་པ་རེད་ན་སོགས་མ་གི་དེ་ལས། ཆུ་ཏོག་ནད་པ་གི་གཅིག་མང་པོ་ལྟ་གི་ར། ཆུ་ཏོག་དེ་ནད་པ་ལྟ་ར་སོ་སོ་ནད་པ་ཅིག་ལྟ་ལུས་མི་ར་སྒོ་ཕྱེ་ལུས་མི་ར་ལོ་ངོ་ལ་ཆེ་གི་ད། གཅིག་རེད་ཀྱི་ངོ་ལ་ཆེ་གི་ད། དེ་ནི་ཕའི་བཙོག་པ་རེད་ན་སོགས་མ་གི་དེ། མི་ཚོད་དུ་མི་ཚོད་དུ་ད་ནད་པ་དེ་ལས་ངན་སོགས་རེད། རེད་རེད་རེད་རེད། དེ་ནི་རེད། ངོ་མ་རེད་ངོ་མ་རེད། དེ་སྡེ་བ་ལ་ལྟ་ལྟ་ལྟ་མ་ང་རུ་མི་ན་གཡུག་གཡུག་ལུས་དུ་རུ་ཆུ་པ་རེད་རེད། ཚོ་ཚོ་གཡུག་ལུས་མི་ར་ངོ་ལ་ཆེ། ཁ་ནང་ལ་འགྲོ་རྒྱུ་རེད་གོ། ཨོ་ཆེ། རེད་རེད་རེད། རེད་རེད་རེད་རེད། རེད། རེད་རེད་རེད་རེད། གཞི་ནས་གསོ་བ་རིག་པ་ནང་ལ་ཁོ་ཚོ་རོ་ལྟ་ལ་ལྟ་གི་རེད། ད་དེ་ནི་ལྟ་མི་ཐུབ་ལ། རེད་རེད་རེད། མོ་གསོ་བ་རིག་པ་ནི་སེ་ལ་རོ་གི་ལ་ལྟ་གི་སེ་དེ་ན་སེ་རོ་ལ་ལྟ་གི་འབྲུག་ལྟ་གི་ཝ་ལ་ལྟ་གི་སྦ་ལ་ལྟ་གི་འབྲུག་ལྟ་གི། ཆུ་ཏོག་ལྟ་གི་ཅུང་ཅུང་ལ་འདྲ་མི་འདྲ་ཡོད་ས། ཨོ་དེ་མི་བོ་ལ། དྲི་བ་ང་ལ་བརྟག་པ། དྲི་བ་སྐད་ཆ་དྲི་བྱ། ཨོ་ང་ཆེ་བཟོ་ནང་ལ་ནད་པ་འདི་ལྟ་ནང་ལ། མ་ནི་མ་གི་ཁ་ནི་མ་བཟོ་པ་ས་མ་རེད། ཉི་ས་ནུ་མ་ཡང་མ་ལུ་ཁུ། མ་ནི་མ་གི་ཁ་ཟས་མ་ཚང་མ་ས་ཁུ་ལྟ་དེ་ནི་བཟོ། ཨོ་དེ་ནི་ཕྱུ་པ་སྔ་མོ་ལ་ཨོ་ཡང་མ་གི་ཁུ་ལ་ལྟ་ག་ར། ཡང་མོ་རྩ་ལ་ཡང་མོ་ལྟ་ཨོ་དེ་ནི་ལྟ་ག་མ་རེད། དེ་ལྟ་དེ་ཚེ་སོ་ཉི་ནད་པར་ཇོ་མོ་ཀ་ནི་ར་ལ་དུ་ལ་ལ་དེ་ཚེ་མི་ར་མི་ང་ཆེ་བཟོ་ལ་དེ་ནི་བཟོ། ཨོ་བོད་སྨན་ནང་ལྟ་གི་དེ་ལྟ་དེ་ཚེ་ཡག་ཤི་དེ་སྔ་མོ་ཡིན་ས་ང་། བོད་སྨན་གྱི་ནད་པ་ལ་ལྟ་གི་དེ་སྔ་མོ་ཞོགས་པ་སྔ་མོ་ཡར་ལོངས་དེ་ལྟ་ན་ཡག་ཤི་དེ་ཡིན་ས་ང་དེ། རེད། གཙོ་ཆེ་ལ་མ་ནི་མ་གི་ས། མ་ནི་ཉི་ས་ནུ་མ་ལུ་གོ་མ་གི་གོ། རེད་རེད་རེད། ནུ་གི་གྲོ་མོ་དེ་ཤི་ལ་ནུ་ལ་གྲོ་མོ་དེ་ཤི་མ་ཕུ་གོ། ཤི་གི་གྲོ་མོ་དེ་ནུ་ལ་མ་ཕུ་གོ། རེད། ཁ་ནི་མ་ཟེར་དེ་གི་ནི་ནད་པ་དེ་ལྟ་དགོས་ཟེར། ཡ་དེ་ལ་རྩ་དེ་ཡོང་ལ་རེད་ཟེར། རེད་རེད་རེད་རེད། རེད། དེ་ནི་ལྟ་དེ་སུ་ཡིན་ནད་པ་དེ་མང་བོ་རེད་རེད། རེད་རེད་རེད། དེ་ནི་ལ་དེ་ལ་མི་རེད་དེ་གཙོ་ཆེ་ལ་ནི་ནད་པ་ཁུ་རུ་ལ་དེ་ནི། ལག་རྩ་ལ་མ་ཤི་ཤི་དེ་དེ་ལྟ། དེ་མ་ཟད་པའི་དེ་ནི་ཆུ་ལྟ་ལ་ལྟ། དེ་མ་ཟད་པའི་གྲངས་ལྔ་ལ་ལྟ་བ་སྐད་ཆ་དྲི་དེ་ལ་འགྱུར་བ་གཅིག་པ་མ་ཁེ། རེད་རེད། འགྱུར་གྲངས་ལྔ་ལ་ལྟ་བ། རེད། དེ་ལྟ་ཤེས་བཟོ་རེད། དེ་ནི་ནད་པ་ཁུ་རུ་ན་ས་དེ་ལ་རུ་དེ་ལ་ལྟ། དེ་ནི་ཟ་དེ་ཤི་མགོ་ཤི་མགོ་ཤི་མགོ་ཟེར་དོ་ན་ན་ལྟ། རེད། དེ་ཚད་གཞི་ཤེས་ཀྱི་དེ་ནི་ཡིན། དེ་རེད། དེ་མ་ཤེས་ཀྱི་དེ་ལ་དེ་ནི་ད་ཁུ་རུ་ལ་བཞག་ནུ་ལྟ་ཡིན། དེ་ནས་ནད་པ་རིན་མེད་ཡང་རེད། རེད། འགྲོ་རེད། ཁྲི་འགྲོ་རེད། ག་ལ་ཡིན་ན་ག་ལ་ཕན་ལ་དེ་ནད་ཚ་ལ་མ་བཟོ། རེད་རེད་རེད། ཨ་རེ་མ་བལྟས། རེད་རེད་རེད་རེད། དེ་ནས་བཟང་ངན་གྱི་དེའི་རྗེས་སུ་ཁ་ཅིག་དགོས་བཟོ་རྒྱུ་དེ་ནས་ཡིན། ད་ང་འོ་སྔ་མ་དཀར་མཛེས་འདུག་དེ་དེ་ཧུ་རུ་ས་ལ་ལྟ་ས་ཧོ་ཉོ། དེ་ནས་ང་ཚོ་གི་ཨ་མ་རེད། ང་ཚོ་སྲིང་མོ་དེ་ར་རྐང་པ་ན་གི་དེ་ར་ལ་སྔ་མ་ལ་མང་པོ་ལྟ་ཉོ་གོ། རེད། སྤྲོ་མོ་ཕན་ད་དེ་ནས་ཡེ་ཤེས་རྡོ་རྗེ་གི་སྨན་པ་གི་ཆེ་ཆི་ག་འདེར་ཚེ། སྨན་གོང་བདེ་མོ་སྤྲོ་མོ་ཡིན་ལ་རེད་ཨ་རེད། རེད། རེད་དེ་སྨན་པ་ཡེ་ཤེས་རྡོ་རྗེ་ཁ་ངན་པ་སྤྲོ་མོ་ཡིན་ལ་རེད་ཟེར་ནད་པ་ཚོ་ཟེར་ལ་རེད་གོ། རེད། འོ་སྤྲོ་མོ་ཁོ་ངན་པ་སྤྲོ་མོ་ཟེར་ལ་རེད། ཟ་ཟ་མ་བཟོ་ན་ཁོ་ངན་པ་སྤྲོ་མོ་ཟེར་འོ་རེད་ཟེར། ད་རེད་ཟ་ཟ་ཅི་ཟེར་དེ་ནས་ཟེར་དེ་ན་ཡིན་ལ་རེད། དེ་རེད་དེ་རེད། ད་ནད་པ་ལ་བཤད་ཡི་ཆེ་དེ་ལ། ད་ཁ་མི་ཚ་ཨ་རེད། ད་ཕྱིར་དུ་མ་འཛོ་ཟེར་རེད། དེ་ནི་ཅི་ཅི་ས་མ་ཟ་ཉིན་ཉིན་ས་མ་ཟ་ཟེར་མང་པོ་ཟེར་གི་ར། མ་འཛོ་མ་ཡེ་ས་དོ་ན་ད་ལོ་དེ་ནི་སོ་སོ་དེ་ན་རེད་འགྲོ་རེད་རེད། སོ་མ་ལོ་ལ་ང་རེད། རེད་རེད། དེ་རེད་ཡ། ད་ས་རེད། མི་ལ་ཕན་ཐོགས་གི་ནི་སྐད་ཆ་སྙན་པོ་བཤད་ཕན་ཐོགས་མ་རེད་ཨ། རེད། སྐད་ཆ་ཤ་ཚ་བའི་རྟགས་ལ་སྙན་པོ་མེད་ཟེར་རེད། ཨོ། ཤ་ཚ་མོ་བཤད་གི་ནི་རྟགས་སྙན་པོ་མེད། ཨ་རུ་འགྱོད་པ་མ་ཚ་ཨ་རུ་ཤི་འགྲོ་ས་རེད་རེད། ཨོ་དེ་ཤི་འགྲོ་རེད་རེད། རེད་མ་ས་མ་ལ་མ་ལ། དེ་ནི་ས་མ་བཞག་མ་ས་ཕྱི་ན་ཤི་དེ་ནི་ནད་གང་རེད་རེད། རེད་རེད་རེད། ན་ཤི་ན་དེ་ནི། རུ་སྡུག་བསྔལ་ཆེ་པོ་རེད། ནད་པ་སྡུག་བསྔལ་ཆེ་པོ་རེད། རེད་རེད་རེད། སྨན་པ་གི་གཅིག་གི་ན་དེ་ནད་དེ་ཡང་ཨ་རི་མ་བལྟས་ག་རེད། རེད། ནད་ཚ་ར་མ་བཟོ། དེ་རེད་དེ། ནད་ཚ་ར་བཟོ་ནི་རུ་བདུད་བཞི་རེད། ནད་ཕི་ས་ནད་གི་ཚ་ནི་ལ་དེ་སུ་ཉིན་རུ་ག་ལེམ་དྲག་མ་གཏོགས། སྨན་པའི་བ་ཅི་མ་གཏོགས། དེ་རེད་དེ། དེ་ནི་རྐང་གི་ལ་རེད། དེ་ད་སུ་ད་སུ་ནད་ཆུ་ཤུ་ཀུ་ནི་ཨ་རི་མ་བལྟས། ད་དེ་ཏག་ཏག་ཁུ་དེ་དགོས་བ་བཟོ་ཤེས་བ། རེད་རེད་རེད་རེད། དེ་ནི་ཏག་ཏག་རེད། ཏག་ཏག་རེད། ད་ངོ་མ་ལས་སླ་པོ་མ་རེད། ཉི་མ་རེ་རེ་ལ་ནད་པ་དེ་འདྲ་ས་100་ཡས་མས་ཙམ་ལྟ་གི་དེ་ད་ལས་སླ་པོ་མ་རེད། ཁྱད་པར་དུ་ལོ་60་ཁ་རུ་རྒྱུན་འཁྱོངས་བཟོ་རྒྱུ་དེ་ལས་སླ་པོ་མ་རེད། ད་ནི་ཁྱོད་ཀྱི་ལྟ་འདི་དེ་ལ་དཀར་མཛེས་ས་ཆ་དུ་ད་འདི་སྡེ་དགེ་དུ་འདི་ཉེ་འཁོར་ལ་ཁྱིམ་མཚེས་རྫོང་ཁག་རེ་གི་ནད་པ་ལྟ་འོང་མཁན་ཚོ་ནད་ན་རྒྱུ་དེ་ང་ཚོ་ས་ཆ་ལ་ན་རྒྱུ་གཙོ་བོ་ག་འདི་ག་འདི་ན་རེད་དེ་ག་ནད་པ་ལོ་ཆེ་ན་ད་ག་ནས་ཡིན་ན་ག་ནས་ཡིན་ན་ཅི་འདྲ་ཤེས་མི་ཡོང་གི་དེ་ལྷ་ས་ནས་ནི་ཕྱི་རྒྱལ་ག་ནས་ཡིན་ན་ཙེ་ད། རེད་རེད། ཉང་རི། དེ་ནས་ཧྲི་ཆུ། འདི་ལྟ་བུའི་ནང་མི་འདྲ་ཞིག་ག་ནས་ཡིན་ན་ཙེ་ད། རེད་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 རེད། དེ་ནད་པ་དེ་ནི་ནང་བཞིན་མོ་ཆེ་དེ་ནི་མོ་གཙོ་ཆེ་ནི་མཁྲིས་པ་དེ་ན་མཁན་མོ་ད། མཁྲིས་པ་ན་མཁན་མོ། མཁྲིས་རྡོ་རེད་མཁན་མོ་ད། མཁྲིས་རྡོ་རེད་མཁན་མོ། དེ་ནང་ནི་ཕོ་ཁ་ནི་མཆིན་པ་ན་མཁན་མཆིན་ཁ་ན་མཁན་མོ་ད། ཕོ་ཁ་ན་མཁན་མཆིན་པ་ན་མཁན། དེ་ནི་ན། དེ་ཁེ་ཡང་ན་ཁེ། རྐུ་ལག་ན་ཁེ་གྲོང་མོ་ད་དེ་ཚེ་གི་དེ་ནི་ཁ་ལག་དེ་ཡིད་དུ་ཆེ་དེ་སྔ་པོ་ད་དེ་འཚོ་བ་དེ་རི་ཅི་ཤ་དེ་ནི་སྔ་པོ་ན་མོ། འཚོ་བ་ཤེས་ཚར་རེད། སྔ་པོ་ས་ཅི་མོ་དེ་དེ་ནི། ཨོ་དེ་ས་ཅི་ནི་དེ་ནི་རྐུ་ལག་ན་ཁེ་གྲོང་མོ་ད། དེ་ཡི་ར་མོ་ཆེ། རེད་རེད་རེད་རེད། ད་ཁྱོད་རང་གི་དུས་རྒྱུན་ལ་ནད་པ་ཚོ་ལ་ལྟ་བསྡད་དེ་སྐབས་སུ་ལ་ད་ངེད་ཀྱི་དུས་རྒྱུན་བོད་པ་ཚོ་གི་འཚོ་བ་ནང་ལ། འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་ལ་གཟབ་གཟབ་གཅིག་གི་ཐད་ནས་བཟོ་དགོས་བསམ་གི་ས་ས་རེད། ད་ཁྱོད་རང་གི་ཉམས་མྱོང་ན་ལྟ་འོང་དེ་ལ། ད་གཙོ་གཙོ་བྱས་ཟེར་ན་དེ་ཁྱོད་ཀྱི་གཟབ་གཟབ་བཟོ་ཟ་རྒྱུ་དེ་ཡོང་མི་ཉན་མ་ཟ་མ་བཟོ་ཟེར་དེ་མ་བཟོ་རེད། ཨ་རི་མོ་རུ་བཟོ་བསོད་ནམས་བཟོ་དེ་ནང་བཞིན་མ་ཁེ་རེད། དེ་ནི་འདྲ་མི་འདྲ་ཟ་དེ་ནི་ལུས་པོ་ལ་ལྟ་ཞིབ་མི་བཟོ། དེ་ནི་བཟོ་ནི་དེ་ནི་ནང་བཞིན་མི་བོ། དེ་རེད་དེ་རེད་རེད། ཟའང་འདྲ་མི་འདྲ་ཟ་དེ་བ་ན་ནད་རྩི། རེད་རེད། དེ་རེད། རུ་ལུས་པོ་ལ་ལྟ་ཞིབ་མི་བཟོ་དེ་ན་དེ་ནི་ནད་དེ་མི་བོ་ཟེར་ག་ལེ། རེད་རེད་རེད་རེད། དེ་ཅི་རེད། ད་ལྟ་རེད། ད་ལྟ་རེད། མི་བཟོ་ཤེས། རེད་རེད་རེད། ད་ལྟ་རེད་ད་ལྟ་རེད། དེ་ནས་ཁྱོད་རང་སྔོན་མ་ལ་སྨན་པ་གཞུང་ས་ག་ན་བཞུགས་ལ་རེད། སྨན་པ་གཞུང་ས་ནི་གཙོ་བོ་ཚོ་སྔོན་མ་ན་བུ་ལུང་ལ་ནས་བཞུགས་ལ་རེད། ཀུ་ཤུ་བུ་ལུང་ལ་ཙའི་ལ་ན་ལྷ་ས་ནས་འདི་ཁྱེད་རང་ནོར་བུ། དེ་ས་ནས་ལྷ་ས་བོད་ལྗོངས་སྨན་རྩིས་ཁང་གི་ཁྱེད་རང་ནོར་བུ། ངེད་ཨུ་ཟུ། དེ་ནས་ཡིན་ན་ནས་ལྷ་ས་བཞུགས་ལ་རེད། ལྷ་ས་ལོ་ག་ཚོད་མེད་བཞུགས་ས་སོང་། ལྷ་ས་ནས་ལོ་གཅིག་ལོ་གཅིག་གཉིས་མེད་མེད་ཚེ་ཡིན་ན་བཞུགས། དེ་ནས་ཁུ་རུ་དགོན་པ་རྫོགས་འགྲོ། ཁུ་རུ་དགོན་པ་རྫོགས་ནས་དེ་ནས་ལ་ཤེས་ཚེ་བཞུགས་ནས། དེ་ནས་ལ་དེ་ནས་སྔོན་མ་ལྕགས་ཕུག་རུ་ས་ལྟེ་བ་ར། ཡོད་ལྕགས་ཕུག་ར་ཡོད་ཡོད་ཡོད། དེ་ནང་ལ་ད་སྨན་རྩིས་ཁང་སོགས་ཀྱི་སྨན་ལས་ས་བཟོ་གྲྭ་ལ་དེ་གཙོ་བོ་ན་རེད། དེ་ནས་ལ་དེ་ནས་ཡེ་ཤེས་བསྟན་སྒྲོན་ས་ལྟེ་བ་རེད། མཁས་པ་རེད། དེ་སྨན་རྩིས་ཁང་སོགས་སྒེར་རེད། ཡ། དེ་སྨན་ལས་མཁན་གཙོ་བོ་རེད། རེད་རེད་རེད། དེ་ས་ལ་བཅར་ལ། དེ་ས་ལོ་གཅིག་ལོ་གཉིས་ཟེར་ཙ་ལ་སྨན་ལས་ཏུ་སྨན་ལས་ཏུ། དེ་སྨན་དུས་ལས་ཏུ། རི་སྐྱོད་པ་འདི་ཁ་སྤྲད་ཏུ་རི་སྐྱོད་པ་དེ་ས་ནས་བློ་བཞུགས་སོ། དེ་ནས་མི་མི་ག་ལ། དེ་མིན་ནི་འུ་པོ་ལུ་ནང་འདུས། པོ་ལུ་ནང་འདུས་ནས་ཨ་ལུ་མ་ལ་ནད་པ་ལྟ་ཧ་ཟོ། དེ་ར་ཆེ་ར་ཁུ་ར་ཟོ། དེ་མི་ནང་འདུས་ལ། རེད་རེད་རེད། དེ་ནས་དེ་ནས་ཡིན་ནས་ལ་ཡི་གེ་སྨན་རྩིས་ཁང་སོགས་ཡི་གེ་དགེ་ཡི་གེ་གཅིག་པ་སྨན་པ་ལྟ་ལུས་གྲུ་གཅིག་པ་ཡོད་ལ། དེ་ནས་སྡེ་དགེ་དེ་ལ་སྡེ་དགེ། ཡ། སྡེ་དགེ་56། 50 50 55 ནས། སྡེ་དགེ་ལོ། ཨོ། འདིར་བོད་སྨན་གཞུང་ས། མུ་ཚོ་སྐྱིད་ཀྱི་བཟོ་སུ་ཀ་ལ། འདི་གྲོང་ལྷ་རྗེ། གྲོང་ལྷ་རྗེ། སྡེ་དགེ་སྨན་པ་གྲོང་དེ་འདྲ། ཚེ་རིང་རྡོ་རྗེ་གི་ཕ་རེད། རེད་རེད་རེད་རེད། དེ་ས་ནས་ལོ་རྒྱུས་སོང་། རེད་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 རེད། ད་དེ་ཚོ་དེ་ལ་ངོ་མ་སྨན་པ་སྐད་ཁྱེད་རང་ནོར་བུ་དང་གྲོང་ལྷ་རྗེ་རེད་ཀྱི་ད་སྨན་པ་ང་གི་ཕོ་གི་ཡོད་ན་མེད་ན་རེད་ཨ། རེད་རེད། ད་དེ་ནི་ཡོད་ན་མ་རེད། སྨན་རྩིས་ཁང་བཟོ་འགོ་བཙུགས་མཁན་ནང་གཙོ་ནི་ཁྱེད་རང་ནོར་བུ་རེད། རེད་རེད་རེད་རེད། སྨན་རྩིས་སྨན་བཟོ་མཁན་རྩིས་པ་བཟོ་མཁན་ཡོད་པ་དེ་འགོ་བཙུགས་མཁན་དེ་ཁུ་རུ་རེད། རེད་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 རེད། ད་བར་དུ་ཁུ་རུ་རེད། ངོ་མ་རེད་ངོ་མ་རེད། བཀའ་དྲིན་ཆེན་པོ་སྤྲོ་བོ་མཛད། རེད་རེད་རེད། ངོ་མ་རེད་པ་ད། རེད། དགེ་རྒན་བཟང་པོ་གི་དགེ་ཕྲུག་ཕ་མ་བཟང་པོ་གི་བུ་རྒྱུད་ཟེར་གྱི་ཡ། དེ་ངོ་མ་རེད་རེད། དེ་འདྲ་ཡིན་ལ་རེད། བོད་ཀྱི་སྨན་པ་གྲགས་ཅན་ཡེ་ཤེས་རྡོ་རྗེ་ནི་ཕྱི་ལོ་1933ལོར་སི་ཁྲོན་ཞིང་ཆེན་དཀར་མཛེས་རྫོང་དུ་སྐུ་འཁྲུངས། དགུང་ལོ་7ནས་བཟུང་དཀར་མཛེས་སྤང་རི་སྣ་དང་ལྷ་སའི་མཁྱེན་རབ་ནོར་བུ་སོགས་སྐྱེས་ཆེན་མང་པོའི་ཞབས་ལ་གཏུགས་ནས་བོད་ཀྱི་གསོ་བ་རིག་པ་ལ་སློབ་སྦྱོང་གནང་། དེ་ཡང་སྨན་པ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཆུང་དུས་སུ་རང་གི་དགེ་རྒན་མདུན་ནས་མ་ཤི་བར་དུ་ནད་པ་ལྟ་རྒྱུའི་དམ་བཅའ་གནང་བ་བཞིན། དེང་སང་དགུང་ལོ་90ལ་ཉེ་ན་ཡང་སྔར་བཞིན་ནད་པ་ལྟ་བཞིན་ཡོད། འོ་ན་བོད་སྨན་རྒན་པ་ཞིག་གིས་འདི་ལྟར་རྒྱུན་འཁྱོངས་བྱེད་པའི་སྙིང་སྟོབས་དང་ཀུན་སློང་དེ་གང་ནས་བྱུང་བ་ཡིན་ནམ། བོད་སྨན་རྒན་པ་ཡེ་ཤེས་རྡོ་རྗེ་ལགས་དང་མཉམ་དུ་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ཁྱོད་རང་དུས་རྒྱུན་ལྟ་དེ་རེད། ངེད་ཀྱི་བོད་སྨན་དེ་ལ་ཡང་སྤྱིར་བཏང་ནུབ་སྨན་དང་རྒྱ་སྨན་གི་དེ་འདྲ་དང་མི་འདྲ་ཟེར། བོད་སྨན་གི་ད་རེས་ཁྱད་ཆོས་ཟེར་གི་ན་འདྲ། ནུས་པ་གཙོ་བོ་ཡོད་ས་ག་འདི་ག་འདི་ར་གི། དཔེར་ན་ད་དེ་རིང་སང་ཉིན་ལ་ནད་པ་རེ་གཅིག་གི་རྒྱ་སྨན་ལ་ལྟ་སོང་ན་རྒྱ་སྨན་ཡོད་ད་རེད། ཕྱི་རྒྱལ་གི་ནུབ་སྨན་ལ་ལྟ་སོང་ན་西医ཟེར་ཡོད་ད། ནུབ་སྨན་ཡོད་ད། དེ་ནས་བོད་སྨན་ལ་ལྟ་སོང་ན་བོད་སྨན་ཡོད་ད། ཡང་བོད་སྨན་དེ་གི་དཔེར་ན་ནད་ག་འདི་ག་འདི་ལ་ཡང་མོ་ཕན་ཆེ་གི་རེད། བོད་སྨན་ལྟ་གི་ན། ད་ལུང་ལ་དེ་སྔ་གནས་དེ་སྔ་གནས་སྤྲུལ་ས་ཁྲི་ཆ་གྲོང་ར། རེད་རེད་རེད། དེ་སྔ་གནས་སྤྲུལ། དེ་ཅི་ད་མིན་ན་བཤད་ངེས་མ་འགྲོ་ས་གི་ལེ་མ་ཐོག་ར། རེད་རེད་རེད། དེ་ལེ་མ་ཐོག་རེ་ཁ་ཅིག་རྒྱ་ཡི་མི་ཚོས་རྒྱ་ནག་ཏུ་ཁྲིན་ཏུ་དེ་བལྟས་ན། རྒྱ་སྨན་ལ་དེ་ཞེ་ཆེན་པོ་འགྲོ་ས་ན། མེད་གི་ཤེས་ནི་རེད། རེད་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 རེད། དེ་ནི་རེད། རེད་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 རེད། བོད་སྨན་གི་དུས་རྒྱུན་གི་ལྟ་གི་ན་ག་འདི་ག་འདི་ན་ལ་ལྟ་ན་ཡག་མོ་ཡོད་ཀྱི་རེད། ད་གཙོ་ཆེ་བད་ཀན་རེད། བད་ཀན་གི་རེད་ལ། མཁྲིས་པ་མཁྲིས་པ་མང་ཆེ་མཁྲིས་པ་རེད། མཁྲིས་པ་དེ་མང་ཆེ་རེད། དེ་ནས་ལ་དེ་ནས་ཁྲག་དེ་ཐོག་ཁའི་མང་ད། དེ་ཁ་ནས་ནི་གྲང་བ་ན་མཁན་ད་རེས་ང་མ་ཤེས་ནོ་ད་གྲང་བ་ན་མཁན་ཀུ་ལ་ན་མཁན་གྲང་བ་མང་ད། དེ་ཚོ་ཚང་མ་ལ་བོད་སྨན་ཐོན་ན་ཡག་མོ་ཡོད་ས་འགའ། དེ་ཚོ་ལ་བོད་སྨན་ཐོན་ན་ཡག་མོ་ཡོད་ས་ར། དེ་བཞིན་ལ་སྨན་ཡག་མོ་ཁོ་ཞིག་ཕལ་ཆེར་ཨ་རུ་མ་དེ་ཤོག་རེད་རེད། ཆུ་ནི་ལུང་ནས་དེ་རེད། དེ་རེད་དེ། ལུང་ལ་བཤད་འགྲོ་མཁན་དེ་དེ་གི་ལས་མ་ཐོག་ལ་རེད། རེད་རེད་རེད་རེད། ལས་ཐོག་མཁན་དེ་ནི་ལས་གི་དེ་གི་རྒྱ་ཡིན་ནི་ལ་སྨན་ཧུ་རུ་དེ་ལས་ཡོད་རེད། དེ་རེད་དེ་རེད་དེ་རེད། དེ་ནི་དེ་ནི་དེ་ཚོ་སྨན་ལུགས་ཚད་གཞི་ཤེས་གཞི་དེ་ཨ་རུ་མ་ར། དེ་རེད་དེ་རེད། དེ་ཅི་མོ་ཆ་ད་རེ་ནོ་ནོ་ད་དེ་ཆུ་ཁ་ན་མཁན་མོ་མཁྲིས་པ་ན་མཁན་མོ་དང་དེ་ནང་ནས། མཁྲིས་པ་མཁྲིས་རྡོ་རེ་ཀེ་ཀྲོའུ་མོ་དང་། དེ་ལ་བརྟེན་ནས་སྨན་དེ་ཆུ་ར་ཁུ་ར་ལ་ཨ་རུ་མ་ལ་ལྟ་ཤོག་ཏག་ཏག་རེད། ལས་ཏག་ཏག་ཁེ་བ་གི་དེ་རེད། ངོ་མ་རེད། ངོ་མ་རེད། རེད་རེད། ད་ཁྱེད་རང་གི་སྨན་མིན་ན་ནི་ནད་པ་ཚོ་ལ་ནད་ལྟ་ལས་མི་ཟེར། ད་རུང་ཨ་ན་ལ་རང་གི་སྨན་ལས་ཤིང་ག་རེད། སྨན་ལས། བོད་སྨན་ལས་གི་ནི་དཀའ་མོ་ཡིན་ལ་རེད། སྨན་ལས་དཀའ་མོ་མེད། དེ་ཁ་སྨན་ཤོག་དེ་ཚོ་མ་གཏོགས་རི་ཆུ་པ་སྨན་ཤོག་མོ་ཆ་རྒྱུད་པ་ལ་སྨན་ཤོག་དེ་འགྲོ་ཆོག་པོ་རེད་རེད། དེ་སྨན་དེ་ནི་སྨན་ཡང་དེ་ནི། གནས་ཁ་འདི་ཆུ་རྒྱ་རྒྱ་འོ་ཁེ། ཆུ་15་འོ་ཁེ་དེ་ནི་ཟ་དེ་ནི་ཆུ་ར་ཁུ་ར་ལུག་ཨ་རུ་མི་ར། རེད་རེད་རེད། རེད་རེད་རེད། མི་གཅིག་ཆད་མི་གཅིག་རེད་རེད་རེད། ཆད་འོ་ཁེ་དུ་ནི་མི་ལས། མི་ཚེ་དེ་ལ་ཨ་རུ་མ་ཆུ་ར་ཁུ་ར་ཟ་མེད་ཟ་ལས་ཤོག་མེད་པ་དེ་ལས་ངན་ཁྲི་ཁྲི་ཟ་མེད་དེ། ཡང་འདི་ཁ་སྤྲད་ལུས་རེད། རེད་རེད་རེད། ལས་ཐུག་རེད། སྨན་བཙོང་བ་ལས་ཐུག་རེད། སྨན་དུས་ལས་ཐུག་རེད། རི་ཆུ་པ་ནི་ང་རུ་ཡིན་ནི་བློ་རྒྱུ་བཟོ། དགེ་ཡེ་ཤེས་བསྟན་འགྲོའི་ས་ནས་བློ་རྒྱུ་བཟོ་དེ་གི་ཨ་རུ་མི་རུ་ཆུ་ར་ཁུ་ར་ཨ་རུ་མི་བཟོ་ཤིའོ། སྨན་ལས་ཐུག་རེད་རེད། སྨན་འདི་ཁ་མོ་བོ། དེ་རེད། སྨན་སྣེ་ཁ་བརྒྱ་ཕྲག་ཟེར་ལས་ཤིའོ། ཨོ་ཁྱེད་རང་གི་ཨ་ན་ལ་སྨན་སྣེ་ཁ་100་ཁ་ལོ། ཨོ་100་ལྷག་ཟེར་ལས་ཤིའོ། སྨན་ཀྲོང་མང་པོ་ཀྲོང་མོ་རེད་གོ། ཡག་མོ་རེད། ཡག་མོ་རེད། ཡ་ཡ་ཡ། རེད་རེད་ལ། རེད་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 རེད། ད་ཐོག་ཐོག་དེ་ནད་པ་དེ་ཚོ་མང་པོ་བཙལ་ཏེ་ད་བཀའ་ཞུ་ད་ལྟ་ལ་མེད་སོང་སོང་དེ་རང་དྲན་གྱི་མེད་ད། ད་བཀའ་དེ་ཚོགས་ཚོགས་ཀྲོང་ནད་པ་མང་རེ་བཀའ་དེ་དེ་ད་བློ་ཞུ་ཚོ་ང་རེ་ཤེས་ཀྱི་དེ་རེད་ཚོ་ཨ་རུ་མར་ལྟ་བཞག་ནོ་དེ་གོ་འདི་ཟི་རུ་ཚལ་དེ་ཚོ་ནུ་ཁ་རུ་འདི་ཟི་མི་བྱེད་ད། རེད་རེད་རེད། ནད་པ་འདྲ་མི་འདྲ་བཙལ་རེད། ཉི་མ་རྟག་པར་བཙལ་རེད། ཞོགས་པ་སྔ་མོ་ལོག་གི་རེད། དེ་ནས་ལོ་ནས་ད་དུ་ནད་པ་འདི་ཚོ་ད་ཕེ་རིག་འོང་དུས་ནས་བཀའ་འོང་དུས་ད་ཕེ་གཡུལ་ཤོག་ཟེར། ནད་པ་ལ་ཕེ་རིག་འོང་དུས་ནས་སེམས་ནང་མི་དགའ་མཁན་དེ་ན་རེད་ཀྱི་མེད་ད། མི་བྱེད་དུ་དེ། ཡ། ཉིན་རེ་རེ་བཀའ་བཀའ་བྱེད། ད་སང་ཉིན་ད་ལས་མི་ཐོག་ཏུ་ད་བཀའ་དེ་སང་ཉིན་ངེད་ཚོ་གི་ཚེ་རེ་སང་ཉིན་ནད་པ་དེ་ལས་ངས་ཐག་རིང་པོ་ནས་གི་ཚ་རེ། དཀའ་ངལ་ཆེན་པོ་ཚོ་ཐག་རིང་པོ་ནས་གི་འགྲོ་སྲིད་ཏུ་རི་ཅི་པ་ག་ད་དེ་ཅིག་ལ་ཨ་ནི་རྐང་འགོ་ཅིག་མི་ཉན་ཚ་འུ་ཙི་འདྲ་ཨ་རི་མ་ར་འགྲོ་དེ་ནི་བཟོ་ཤེས་བ། དེ་རེད་དེ་རེད་དེ་རེད་དེ་རེད། དེ་ནི། དེ་རེད་དེ་རེད། ངོ་མ་རེད། ངོ་མ་རེད། རེད། ད་དེ་ལས་སླ་པོ་རེད། རྒྱུན་ཆུང་དུ་ར་བཟོ་ཐུབ་ཀྱི་དེ། དེ་ནས་སྨན་པ་ཡེ་ཤེས་རྡོ་རྗེ་གི་དེ་ནས་བོད་སྨན་དེ་གོང་བདེ་མོ་ཡིན་ལ་རེད། ཁྱོད་ལྟ་ས་ལ་གོང་བདེ་མོ་ན་ཡིན་དུ་གོང་ཆེན་པོ་ན་ཡིན་ཁྱོད་སྨན་དེ། སྨན་དེ་ད་གོས་མ་ཚ་ན་སྨན་རེ་ཚིག་ཉོ་རྒྱུ་སྨན་རེ་གོས་ཆེ་དོ་རེད། དེ་ཚོ་ཚིག་ཉོ་ལོ་རེ་ལོ་རེ་ཡ་ཆེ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 ་རེད། ཡིན་ན་དེ་ཡིན་ལ་ན་ད་ནད་པ་ལ་སྨན་རེ་ཆོག་པོ་བཟོ་ལས་དགོས་ན་ལ་ང་རེ་བཀའ་དེ་དཀའ་ངལ་ཆེ་དོ་རེད། དེ་ནད་པ་དེ་ཆུ་ར་ཁུ་ར་སྨན་གོས་ཆེ་ཆེ་དོ་ཉིན་རེ་འདི་ནད་པ་རེ་རེ་ལ་ཉ་ཤི་ཤི་རེ་རེ་ལ་སྒོར་མོ་15་ཅི་ཅི་དེ། ད་རེ་རེ་ལ་སྨན་ལས་བཙུགས་ཟེར་ན་སྒོར་མོ་ཁྲི་གཅིག་ཟེར། དེ་ན་ལས་ཤོག་རེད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 ། ད་སྨན་རིགས་གི་ཆུ་བོ་ཚོ་གི་ནང་གི་རྐང་ཁ་ཅིག་དཀའ་ངལ་ཆེན་པོ་རེད་རེད། དེ་རེད་དེ་རེད། སྨན་རིགས་རུག་རུག་ལུས་པོ་དེ་ཚོ་གི་ནང་དཀའ་མོ་རེད་ལ། དེ་གི་སྨན་དེ་ཆུ་ར་ཁུ་ར་ཟ་རུ་མི་རུ་ང་རུ་ཁྲལ་གཞི་དེ། རེད་རེད་རེད། ང་རུ་ཤེས་གཞི་དེ་རུག་མ་ཐོན་ན་ལ། དེ་ནི་ད་སུ་ཀུ་ཤུ་ནག་ཚོགས་གི་བཀའ་དྲིན་ཆེ་དེ་གི། རོགས་པ་ན་ཚོགས་ཚོགས་ལ་ཐུག་ལ་ཚོགས་རེད། རེད་རེད། དེ་བཀའ་དྲིན་དེ་ནི་སྨན་དེ་དེ་ནི་ཤིན་ཀུ་ཤིན་ཀུ་ཡོང་ཟིག་རེད་འགྲོ། རེད་རེད། ད་ཡག་མོ་རེད། ཡག་མོ་རེད། ངོ་མ་རེད། དེ་ནས་ནད་པ་ཚོ་ཡར་གྲོགས་ངོ་དེ་ཚོ་ཐོག་ཏུ་ཧུ་རུ་ལ་སེ་ན་སེ་ན་དགའ་ཨ་གི་ད། དེ་ང་རེ་ནད་པ་ལ་ལས་ངན་ནད་པ་དེ་ཅ་ཁ་ཅིག་དེ་ང་དེ་ཡར་ཐོག་དེ་ནང་ལ་གཙོ་མི་ཆོག་པ་རེད་རེད། གྲོང་དགའ་དེ་གྲོང་དགའ་དེ་ང་ཅིག་དགའ་དེ། དེ་ནད་པ་ལྟ་ནང་ལ་རུ་གི་ པིན་ཅི་ཡིན་ན་ལ་འདྲ་འདྲ་རེད། ཕྱི་ནས་འགོས་ན་འདྲ་འདྲ་རེད། རེད་རེད་རེད། ནད་པ་མཐོ་དམན་ཚད་དུ་མ་བཟུང་ངེས་ཚད་དུ་མ་རེད། པིན་ཅི་ཡིན་ན་འདྲ་ཕྱི་ནས་ནད་པ་ལ་འདྲ་འདྲ་བཟོ་ལྟ་གི་རེད། ནད་པ་འདྲ་འདྲ་བཟོ་རེད། མཐོ་དམན་ཡིན་ན་འདྲ་མི་དམའ་ཡིན་ན་འདྲ་ནད་ཚ་ཡིན་ན་འདྲ། འདྲ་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 བཟོ་མ་ཟེར་དེ་ནི་བཟོ་ཤེས། དེ་རེད་དེ་རེད། ནད་པ་ལ་དབྱེ་རེས་བཟོ་རྒྱུ་མེད། ནད་པ་དབྱེ་རེས་བཟོ་རྒྱུ་མ་ཁེ་རེད། རེད་རེད་རེད། བཟོ་ངན་མ་ཁེ། དེ་རེད་དེ་རེད་དེ་རེད། དེ་ནི་ཡིན། ངོ་མ་རེད་ངོ་མ་རེད། དེ་ངོ་མ་ལ་དེ་ནི་ཡིན། དེ་ངོ་མ་རེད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 ། ད་དེ་ཡོང་ངེས་ཀྱི་ལས་སླ་པོ་མ་རེད། ད་ཡོང་སྨན་པ་དང་ནད་པ་དེ་ཅི་ནད་ད་སྨན་པ་གི་ཡིན་ན་ནི་ནད་པ་ལ་ད་རང་གི་བུ་རྒྱུད་ན་དུ་ཚོ་ནད་པ་ཡིན་ན་ནི་སྨན་པ་དེ་ད་རང་གི་བླ་མ་ན་བཟོ་ལ་ད་སྨན་པ་ཁ་ལ་ཡག་མོ་ཉན་གི་ར། རེད། སྨན་པ་ཁ་ལ་ཡག་མོ་ཉན་ན་དེ་ནི་ནད་ཡག་མོ་དྲག་གི་རེད། རེད། དེ་རེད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 ། རེད་རེད། ད་ལྟ་རེད་ད་ལྟ་རེད། ལགས་སོ་ལགས་སོ་ལགས་སོ། དེ་ནི་ད་དཔེ་ངེད་ཅིག་གི་ད་དེ་རིང་སང་ཉིན་ལོ་100་འདི་ཕལ་ཆེར་ཕྱི་ལོགས་གི་རྩི་ཏོ་ཚོ་ནི་87་ཟེར་ཡ་རེད། རེད། དེ་ཚོ་དེ་ལ་ད་ཁྱོད་ལོ་རིམ་གྱི་མ་འོངས་པ་གི་རེ་བ་ཆེ་ཤོས་ན་ཅང་གི། མ་འོངས་པ་ད་ཅི་རུ་བུ་རྒྱུད་ནང་ནས་ཨ་ན་བུ་བརྩི་བ་དེ་ནང་ལས་ལོ་རྒྱུས་བཟོ་རེད། མེད་ན་ལྷ་ས་ཡིན་ན་ཆི་ཁེ་ཡིན་ན་འདྲ་ད་སྨན་པ་མང་པོ་རྒན་མི་བོ་བ་རེད། དེ་འདྲ་ལོ་རྒྱུས་བཟོ་འདི་ད་ང་རེ་ཤི་ན་ལ་དེ་བཞིན་ལ་མ་ཚད་ང་རེ་གི་སྨན་པ་ད་དེ་ནི་སྨན་པ་78་ཟེར་ང་རེ་བཙལ། སློབ་མ། སློབ་མ་78་ཟེར། སྨན་པ་ལོ་རྒྱུས་བཟོ་ས་རེད། རེད་ཡོད་མ་རེད། སྔོན་མ་ལ་རྒྱ་སྐོག་གི་ནི་ཞི་སེལ་ལ་སྨན་པ་36་རེད་དེ། རྫུས་གི་ང་ཚོ་ཡིན་ན་ལྟ་སྐད་གཏུག་ལ་རེད། ཡིན་ན་ལྟོས་ཟིན་ཉིན་ཟླ་36་སྨན་པ་གཏུག་ལ་རེད། དེ་ནས་ཀུན་ནི་ཀུན་གྱི་ལོ་ར་སོགས་སྨན་པ་ཅན་དེ་ཚོ་གཏུག་ལ་རེད། རེད་དེ་ཚོ་ར་ལ་78་ཚོ་ལོ་རྒྱུས་བཟོ་ད་དེ་ནང་ལ་ཐེ་ཁེ་བ་ལ་རེད། རེད་རེད། དེ་ཤི་ཚ་ཁེ་བ་ཆ་རེད་བ་ལ་རེད། རེད་དེ་ནི་སྨན་ཉོ་ཟེ་མ་ལ་དཀའ་ངལ་གི། དེ་ནི་ཚུལ་བ་ན་ཚོ་པའི་སུ་འདུས་ཁེ་མོ་བ་ཐུ་ཤུ་བཟོ་ཁེ་མོ་བ་ཡོད། དེ་ནི་རེད། སློབ་མ་ཐུ་ཤུ་བཟོ་ན་དགེ་རྒན་ད་རུ་ཐུ་ཤུ་བཟོ་ཡོད་མ་རེད་ཨ། ཁྱོད་རང་གི་སློབ་མ་ཚོ་ཐུ་ཤུ་བཟོ་ན་ཁྱོད་རང་གི་ད་རུ་སྨན་ལྟ་ནི་ཐུ་ཤུ་བཟོ་ཡོད་མ་རེད་ཨ། རེད། རེད་རེད་རེད། རེད་རེད་རེད་རེད། དེ་ཡོད་མ་རེད་ཡོད་མ་རེད། ད་མ་འོངས་པ་ལ་དེ་ཨ་ན་འདི་ལོ་ཆུང་ཆུང་སྨན་པ་ལྟ་མཁན་ལ་མང་པོ་འགས་ད་མ་འོངས་པ་ལ་ཁོ་ཚོ་གི་རྒྱུན་འཛིན་ཡག་མོ་བཟོ་ཐུབ་ཀྱི་རེད། ད་མ་འོངས་པ་ལ་ཁོ་ཚོ་ལ་རེ་བ་ཡོད་ཀྱི་རེད། ཁྱོད་ཀྱི་སློབ་མ་ཚོ་ལ་ད་རུང་མུ་མཐུད་ནས་ནད་པ་ཚོ་ལ་ཡག་མོ་ལྟ་ཐུབ་ཀྱི་རེད། རེད། དེ་ནི་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ལས་ཁྱོད་རང་གི་དེ་ན་ད་རུང་ལོ་ཕལ་ཆེར་དེ་ན་མཐོན་པོ་རེད་ན་ད་རུང་ནི་ལུས་པོ་ཡག་མོ་ཡོད། ཁྱོད་རང་གི་དེ་རྗེས་སྦྱོང་བརྡར་ན་ཅི་ན་ཟ་ཞིག་ཡོད། ལུས་པོ་སྦྱོང་བརྡར་ན་སྤྲད་ཤེས་ཡོད་རེད། དེ་ན་ཅི་ཟ་ཤེས་མ། ཡ་ལུས་པོ་སྦྱོང་བརྡར། ནད་པ་དེ་རི་མོ་ལ་ལྟ། ནད་པ་དེ་རི་མོ་ལ་ལྟ། ཁྱེད་རང་ཀུ་ར་ཟེར་ན་ང་རུ་བ་མི་ན་མི་ཐང་ཟེར་དུ་རང་རེད། རེད་རེད་རེད། དེ་གི་ཡག་མོ་རེད་རེད། རེད་རེད་རེད། རུ་རུ་ཙི་ན་ཟ་སོ་ནོ་ཙི་ཏོ་ནད་པ་ཏག་ཏག་སོ་ནོ་ཏོ་ནུ་ང་ནི་ནད་པ་འདི་ནད་པ་ཏག་ཏག་སོ་ནོ་ཏོ་འདྲིའོ། རེད་རེད་རེད། ཉི་མ་གཅིག་སོ་གཅིག་ཏུ་ནད་པ་ཅུང་ཅུང་སོ་ནོ་ཏོ། རེད་རེད་རེད། ངོ་མ་རེད་ངོ་མ་རེད། རེད་རེད། དེ་ནད་པ་སོ་ནོ་ཏོ་ང་རྒྱ་གི་མི་གི་ཀླད་པ་དེ་ལ་སོ་ནོ་མང་པོ་གཏོང་ན་ཚེ་རིང་པོ་ཡིན་ལ་རེད་ཟེར་དེ་ན་ཟེར་འདུག་གོ། དེ་ཡིན་ས་ཨང་། ད་དེ་འདྲ་རེད་གོ། རེད། རེད་རེད་རེད། དེ་ན་ལ་ལ་གི་ཟེར་ན་སྨན་པ་ཡེ་ཤེས་རྡོ་རྗེ་གི་ཟེར་ཉོ་ལ་རེད། ཁོ་འདྲིས་མ་འགྲོ་བར་དུ་མི་ཟེར་སྨན་ལྟ་ཞིག་དེ་སྔ་མ་ཁོ་རང་གི་དགེ་རྒན་ས་ནས་ཁས་ལེན་བཟོ་ཉོ་ལ་རེད་ཟེར། དེ་འདྲ་ཨ་རེད། རེད། ཡ་དེ་ཅི་འདྲ་ཡིན་ན། རྒན་ས་ནས་ཁོ་རང་གི་མི་ཟེར་ཟེར་ས་ནས་གི་ང་རེ་མ་ཤི་པ་ནས་ངེད་གི་ཤེས་བཞིན་ཐེ་བཞིན་དེ་ནས་ཨ་རུ་མར་བཟོ་ལ་ཡིན་ས། ངས་ཁས་ལེན་བྱས་ནས་ཡིན། ཆུ་ཤུ་ཀ་དེ་ནི་ལོ་ག་ཚོད་ཀ་ཁས་ལེན་བཟོ། ལོ་ཆུ་ཀ་ཚོད་ཁས་ལེན་བཟོ་གི་ར། རེད། ལོ་ཆུ་ཆུ་ཀ་ཚོད་རྒན་ས་ནས་ཁས་ལེན་བཟོ་ཟེར་རེད། རེད། དེ་རེད་དེ་རེད། ད་ཁས་ལེན་དེ་ཙམ་མོ་རེད་དེ་ལག་ལེན་བཟོ་གི་ནི་དཀའ་མོ་ར། ཉོ་ལེན་དེ་དཀའ་འདུག་རེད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 ། རེད་དེ་ལས་སླ་པོ་མ་རེད། ཁྱོད་རང་ད་རུང་ང་ཚོ་འདི་ན་ཡོང་དུས་ཁྱོད་ད་རུང་ནད་པ་མང་པོ་གི་སྒུག་བསྡད་འགི་གོ། རེད། རེད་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 རེད། ཉི་མ་རེ་རེ་ལ་ཆུ་ཚོད་ག་ཚོད་ལྟ་ཤེས། གཟའ་འཁོར་གཅིག་ནང་ལ་ངལ་གསོ་ཨེ་ཡོད། ཆུ་ཚོད། ཆུ་ཚོད་ད་ང་དུས་ཚོད་ཅི་མ། ཉི་མ་ན་ང་རུ་ད་ཨི་ད་སི་ཀུ་ཅུ་ན་ཙུ་གི་ང་ལ་སུ་ལ་རེད། ནད་པ་མོ་རེད་ད་ལོ་གོ་ལེར་ཐར་རེད་རེད། ཀ་བ་ཀ་དེ། དེ་སུ་ཅི་མི་ཚེ་ད་མ་ཐོན་ན་ཧུ་རུ་ཨུ་རུ་མར་ཏ་རུ་ཟེར་ང་ལ་སུས་དེ་ཨ་སུས་སུས་རེད། སུས་དེ་དེ་དེ་ནི་དེ་ནད་པ་དེ་སུ་ཅི་མི་ལ་ཆི་ཙེ་ཤི་ན་མི་ཧོ་མི་སུས་ཧོ་ངི་ཏལ་མེ་ཟེར་རྫ་མི་ཐོག་དེ་རེད། སུ་ཙེ་ཤི་ན་དེ་ནི་དེ་ནི་ཟ་ད་ཤི་ཡོ། རེད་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 རེད། ངོ་མ་རེད་ངོ་མ་རེད་ངོ་མ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ཆེད་དུ་ད་ང་རང་ཡིན་ན་ཕ་ཡུལ་གི་ནང་ནས་ལ་ད་ང་ཚོ་ཕ་ཡུལ་ས་ཆ་ལ་སྨན་མང་ཚོགས་ལ་ཧ་ཅང་བཀའ་དྲིན་ཆེ་མཁན་གི་དེ་སྨན་པ་ཡེ་ཤེས་རྡོ་རྗེ་དང་མཉམ་དུ་ཁ་བརྡ་བྱ་རྒྱུ་བྱུང་བ་དགའ་པོ་བྱུང་ལ། དེ་མ་འོངས་པ་ཡིན་ན་ད་ཁྱེད་རང་དགུང་ལོ་100་དེ་ནས་200་དེ་འདྲ་མང་པོ་ལོ་མང་པོ་ལ་བཞུགས་ཐུབ་ཀྱི་གི་དེ་ནས་རེ་བ་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ནུ་མ་དེ་ཁྱེད་རང་གཙོ་བྱས་གི་ལྷོ་སྤྱི་པ་ལོ་སོ་རུ་སྤྱི་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་ཧུ་ཞིག་ཡིན་དེ་ང་བཀའ་དྲིན་ཆེ་བོ་རེ་ཡིན་ཧུ་ཞིག་རེད། ལགས་སོ། དེ་ནས།